ཀེམ་བདུན་པ་ད་ལྟ་གསར་པ་བཙུགས་བཞག་པ་དེ་གི་ལུགས་བསམ་གྱི་ཀེམ་བདུན་པ་དེ་ནང་ཆ་བཞག་གི་ཡིན་ན། རི་མོ་བྲིས་མཁན་གྱིས་རྡ་རམ་ས་ལ། ཁང་པ་རྒྱབ་མཁན་གྱིས་རྡ་རམ་ས་ལ་ནས་མར་ཁྲིད་བྱས་ཁང་པ་བརྒྱབ་པ་དེ་འདྲ་བྱུང་ཤག་དེ་ཡིན་དུས་ད་གཞུང་ལམ་འདི་ལ་སྐྱོན་ཤོར་ཁ་སང་ད་དཔེར་ན་བཙོག་ཆུ་འགྲོ་ས་ཚང་མ་འགག་པ་རེད། ཆུ་ཆེན་པོ་རྒྱས་བྱས་སྔོན་མ་འདི་འདྲ་བྱུང་མྱོང་མ་རེད། ད་དེའི་གཡས་གཡོན་དེ་ལ་ཆུ་གེས་སི་ལིན་ཌར་ཅིག་དང་ཆུ་ནང་ལ་འཁྱེར་ཏེ་བྱས་ལ་གནས་སྟངས་དེའི་གནོད་སྐྱོན་ཆེ་ཤོས་དེ་ད་ལྟ་ཀེམ་བདུན་པ་འདི་ལ་བོད་ནས་བྱེས་འབྱོར་བ་དེ་ཚོ་ཕེབས་ས་དེ་ཚོ་ལ་ཆགས་བསྡད་ཡོད་རེད། སྒང་ནས་མར་ཆུ་ལུག་བྱས་རྒྱབ་ལོགས་ཀྱི་ཆུ་འགྲོ་ཚང་མ་མར་ལོག་དེ་ནས་མདུན་ལ་ཚོགས་ཁང་རྒྱག་ས་གི་ས་ཆ་ཡན་ཆད་བར་དུ་ནས་ཆུ་སླེབས། བཙོག་ཆུ་ ནང་བཞིན་གྱི་ད་ལྟ་ངས་གོང་དུ་བསྔགས་བརྗོད་ཞུས་ཚར་མ་ཐག་པའི་གི་ཇོ་དར་རྒན་གསོ་ཁང་གི་གནས་སྟངས་དེ་ལ་མཚོན་པ་ཡིན་ན། དེའི་སྔོན་ལ་མར་བཤིག་བཞག་ཡ་དེ་2003-4ལ་བརྒྱབ་བཞག་རྒྱུ་གནས་སྟངས་ཅིག་རེད། གསར་རྒྱག་བྱས་བཞག་ཚར་རྒྱུ། དེ་འདྲ་ཡིན་དུས། དེ་གི་འཛུགས་སྐྲུན་གནས་སྟངས་དེ་ཚོ་གི་ཐོག་ནས་ཡིན་ན་ཡང་། ད་ང་ཚོ་ལོ་20ཅིག་མ་འགྲོ་གོང་ནས་མར་གཏོར་དགོས་ཡ་རྩ་གཏོར་བཏང་དགོས་ཡ་གནས་སྟངས་ཆགས་རེད། བྱས་ཙང་འདི་འདྲ་ཡིན་དུས། འགྲོ་སོང་ཐབས་ཤེས་བྱས་ལ་དཀའ་ལས་ཁག་པོ་ཡོད་རེད། དེ་འདྲ་ཡིན་དུས། མ་འོངས་པ་འདི་ཚོ་ཡག་པོ་ཞིག་ཆགས་ཡག་ཆེད་དུ། ཅིག་སྟངས་འཛིན་འདྲ་ཞིག་བྱེད་སྟངས། འཛུགས་སྐྲུན་བྱེད་པའི་སྐབས་དེ་ལ་དངོས་གནས་ཀྱི་ཚགས་ཚུད་པོ་ཞིག་འགྲོ་སོང་བཏང་བཞག་པ་དེ་ཚོ་མིག་སྨན་མིག་ཕན་ལ་ནང་བཞིན་ཅིག་ཡོང་ཐུབ་པ་གི་ཆེད་དུ་ས་གནས་ནས་འགན་ཁུར་འཁྱེར་དགོས་འདུག་དབུས་ནས་འགན་ཁུར། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བཅར་འདྲི་ཞུ་ཡས་ཡིན། ད་རིང་2024ཟླ་བ་9པའི་ཚེས་25རེས་གཟའ་ལྷག་པའི་གི་ཉིན་དེ་རེད། དེ་རིང་གི་ལྷན་རྒྱས་གསན་རོགས་གནང་མཁན་ལེ་ཚན་འདིའི་ནང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པ་ལས་ཉིན་གཉིས་པའི་ཚོགས་ཐེངས་གསུམ་པའི་ཐོག་ནང་སྲིད་ལས་ཁུངས་མ་ལག་དང་བཅས་པའི་2023དང་24འི་ལོ་འཁོར་ལས་བསྡོམས་དང་འབྲེལ་བའི་བཀུར་འོས་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་མཆོག་གིས་ནང་སྲིད་ལས་ཁུངས་ཀྱི་ལས་བསྡོམས་ལ་བསྔགས་བརྗོད་དང་། དེ་སྔོན་བཀའ་ཤག་རིམ་བྱོན་སྐབས་ས་གནས་ཁག་གི་འཛུགས་སྐྲུན་གྱི་ལས་གཞི་ཚད་ལྡན་མ་བྱུང་བའི་དཔེ་མཚོན་དང་སྦྲགས། མ་འོངས་པར་དེ་ལྟར་མི་ཡོང་བའི་སྟངས་འཛིན་ནན་པོ་གནང་དགོས་པའི་བཀའ་ཤག་ལ་འབོད་སྐུལ་ཞུས་པར། དཔལ་ལྡན་ནང་སྲིད་བཀའ་བློན་དང་སྲིད་སྐྱོང་གཅིག་ལྕོགས་སྤེན་པ་ཚེ་རིང་མཆོག་གིས་བཀུར་འོས་སྤྱི་འཐུས་ཀྱིས་གསུངས་པ་དེ་དངོས་ཡོད་ཡིན་པ་དང་། དེ་དང་ཕྱོགས་མཚུངས་སྦེལ་ཀོབ་ལུགས་ཟུང་བསམ་གྲུབ་གླིང་གི་ཁྱབ་ཁོངས་བྱེས་འབྱོར་བའི་གྲོང་སྡེ་བདུན་པའི་ཆུ་འགྲོ་ཁག་ཚད་ལྡན་བཟོས་མེད་པར་ལོ་ལྟར་ཆར་དུས་སྐབས་ཁང་པའི་ནང་དང་རྩིག་པའི་བར་གསེང་ནས་ཆུ་འཛུལ་ཡོང་གི་ཡོད་པའི་དཀའ་ངལ་ཆེན་པོ་འཕྲད་བཞིན་པ་སོགས་ལ་བརྟེན། ད་ལྟའི་བཀའ་ཤག་སྐབས་16པའི་ངོས་ནས་འཛུགས་སྐྲུན་གྱི་ལས་གཞི་ཚད་ལྡན་ཡོང་ཆེད་སྟངས་འཛིན་ནན་པོ་གནང་མུས་ཡིན་པ་གསུངས་ཡོད། ཕ་ཡུལ་གསར་ཁང་གིས་2019ཟླ་བ་4པའི་ཚེས་16ཉིན་གྱི་གནས་ཚུལ་སྤེལ་གསལ་ལྟར་བྱས་ན། བྱེས་འབྱོར་བའི་གྲོང་སྡེ་བདུན་པའི་དབུ་འབྱེད་མཛད་སྒོ་དེ་2019ཟླ་བ་4པའི་ཚེས་10ཉིན་གནང་ཡོད་པ་དང་། ཁྱོན་བསྡོམས་ཧིན་སྒོར་འབུམ་6124951འགྲོ་སོང་ཕྱིན་ཡོད་པའི་གནས་ཚུལ་འཁོད་འདུག། ལས་རིམ་མུ་མཐུད་ཡང་ཡིན། ད་ལྟ་ལས་རིམ་འགྲོ་བཞིན་པ་དེ་ནང་སྲིད་ལས་ཁུངས་མ་ལག་དང་བཅས་པའི་ལས་བསྡོམས་ཐོག་ལ་སྤྱི་ཡོངས་ཀྱི་བགྲོ་གླེང་དང་ལན་འདེབས་གསལ་བཤད་ཕེབས་བསྡད་ཡོད། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ། ནང་སྲིད་ལས་ཁུངས་ཀྱི་ལས་བསྡོམས་སྙིང་བསྡུས་དང་འབྲེལ་བའི་ཐོག་ནས་ཁ་ཤས་ཅིག་བཤད་ཡོད། དང་པོ་དེ་ལ་དེ་ནས་ནང་སྲིད་ལས་ཁུངས་ཀྱི་ལས་བསྡོམས་ཚགས་ཚུད་པོ་དང་ཡག་པོ་ཡོད་པ་ཙམ་དུ་མ་ཟད་པའི་གི་ལས་ཀ་དེའང་ང་རང་གིས་མཐོང་བསྡད་ས་གི་གནས་སྟངས་མང་པོ་ཞིག་ཐོག་ནས་ཡག་པོ་འགྲོ་གི་ཡོད་པ་དེ་ཤེས་རྟོགས་བྱུང་སོང་། དེ་འདྲ་ཡིན་དུས་ཙམ་པ་ལ་བཀའ་བློན་དང་དེ་ནས་དྲུང་ཆེ་དབུས་པའི་ལས་བྱེད་ཚང་མ་ལ་ཡང་དེ་བསྔགས་བརྗོད་ཞུ་བ་ཡིན། དེ་ནས་ད་དོན་དག་ཁ་ཤས་ཀྱི་ཐོག་ལ་ཚིག་མ་དེ་འདྲ་ཞུས་ནས་ཡོང་ཡིན་པ་ཡིན་ན། ད་ད་ལྟ་འདིའི་ནང་ནས་ད་ལྟ་བསྔགས་བརྗོད་ཞུས་པ་དང་སྦྲགས་ནས་བཤད་གཅིག་ལ། ང་ཚོ་ཇོན་དྷ་ར་རྒན་གསོ་ཁང་གསར་རྒྱག་ལེགས་གྲུབ་བྱུང་བའི་སྐོར་དེ་ཇི་ལྟར་ལས་བསྡོམས་ནང་ལ་འཁོད་ཤག་བྱས་ཙང་དེ་འདྲ་ཡིན་དུས་དེ་གི་གནས་སྟངས་དེ་དངོས་སུ་མཐོང་སོང་། དེ་འདྲ་ཡིན་དུས་ཡག་པོ་ཞེ་དྲག་འདུག་འགྲོ་སོང་གི་ཆ་ནས་ཡིན་ན་འབུམ་356ཅིག་བཏང་བཞག་པའི་གནས་སྟངས་དེ་ནང་ལ་བྱུང་ཤག་དེ་ནི་ལས་དོན་དེ་ཧ་ཅང་གི་ཡག་པོ་བྱུང་ཤག་དེ་ནི་བྱུང་བ་དེ་གི་ཐོག་ནས་ཁོང་རྣམ་པ་གི་ལས་བསྡོམས་ནང་ལ་ཡིན་པ་ཡིན་ན་ཡང་། 2024གི་ཟླ་4པའི་ཚེས་6གི་ལས་དོན་ཡིན་པ་ཡིན་ན་ཡང་། ང་ཚོས་ད་ལྟ་གི་དུས་ཚོད་མཆོག་གི་སྤྱི་ཟླ་3པའི་ཚེས་31གི་ནང་ཚུད་ལ་ཡང་ཚུད་གོ་ནས་དེ་ཡག་པོ་ཡིན་པ་སྤོབས་པ་འདྲ་བོ་ཞིག་ཅིག་ཆེན་པོ་བྱས་ནས་གནང་ཤག་ལ་དངོས་སུ་ཡག་པོ་བྱུང་ཤག་ང་ཚོས་དེབ་ཁ་ལས་བརྒལ་ནས་ཟེར་དགོས་རེད། ད་དེ་འདྲའི་བྱས་ནས་གནང་ཤག་དེ་གི་སྤྱི་ཡོངས་ཀྱི་ལས་དོན་དེ་ཡག་པོ་བྱུང་ཤག་ཟེར་བསྔགས་བརྗོད་བྱས་ཡིན། དཔལ་ལྡན་ནང་སྲིད་བཀའ་བློན་མཆོག་ དཔལ་ལྡན་ཚོགས་གཙོ་མཆོག། ཅོན་ཏ་ར་གི་རྒན་གསོ་ཁང་གསར་རྒྱག་ལས་གཞི་འདི་ད་བཀའ་ཤག་སྐབས་16པ་སླེབས་ནས་ཨ་ནི་རྒན་གསོ་ཁང་གསར་རྒྱག་གི་ལས་གཞི་དང་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་སྐབས་དེ་དུས་ནས་ང་ཚོས་ལམ་སྟོན་གསལ་པོ་ཞུས་བྱས་ད་ལྟ་བར་དུ་རྒན་གསོ་ཁང་མང་པོ་ཅིག་ལ་ཡ་ལྟ་སྐོར་ཕྱིན་ཡོད་རེད། རྒན་གསོ་ཁང་ཡོད་ཚད་ཚང་མ་ལོག་ལ་ཡ་ལྟ་སྐོར་ཕྱིན་ཡོད་རེད། དེ་ཚོའི་གི་དཀའ་ངལ་དེ་ལ་ལྟ་ཡོང་དུས་ཙམ་པ་དཀའ་ངལ་ཆེ་ཤོས་དེ་རྒན་འཁོགས་ཀྱི་བཞུགས་ས་དང་གསང་སྤྱོད་གཉིས་ཀྱི་བར་ལ་རྒྱང་ཐག་རིང་པོ་ཆགས་བྱས། ལྷག་པར་དུ་ཆར་དུས་ཀྱི་སྐབས་འདྲ་བོ་དེ་འདྲ་ཡིན་པ་ཡིན་ན་ཨ་ནི་རྒན་རྒོན་ཚོ་འདྲི་རྟགས་ཤོར་བྱས། ཨ་ནི་རུས་ཁོག་ཆག་ཡ་དང་ད་འདི་དཀའ་ངལ་ཆེ་ཤོས་འདྲ་བོ་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་ཡིན་གཅིག་མིན་གཅིག་ད་རྒན་འཁོགས་ཚོའི་གསང་སྤྱོད་འདི་ངེས་པར་དུ་སོ་སོ་སོའི་བཞུགས་ས་ནང་ལ་དགོས་ཀྱི་འདུག་བྱས་ནས། ད་ལྟ་ཅོན་ཏ་ར་ལ་ཡིན་པ་ཡིན་ནའི་ང་ཚོ་རྒན་འཁོགས་ཚང་མ་ལོག་ལ་ཡ་གསང་སྤྱོད་ནང་ལ་འཛུགས་ཡ་དང་མ་འོངས་པ་རྒན་གསོ་ཁང་གཞན་པ་དེ་ཚོ་ལ་ང་ཚོས་མཐུན་རྐྱེན་སྦྱར་དགོས་དུས་ཙམ་པ་ལ་ཡ་དེ་མཚུངས་ཀྱི་ཨ་ནི་བསམ་བློ་བཏང་བྱས་ཨ་ནི་འཆར་གཞི་བཟོ་འགོད་བྱེད་ཡ་དང་དེ་ཚོའི་ཐོག་ལ་ཡ་འདུག་བྱས་འགྲོ་བསྡད་ཀྱི་ཡོད་ཟེར་ནས་ག་རེ་ཟེར་ན་ད་རྒན་རྒོན་ཚོ་དཀའ་ལས་ཁག་ཤོས་དེ་ཨ་ནི་ལྷག་པར་དུ་ད་ལྟ་ཅིག་རྡོ་རྗེ་གླིང་བཟོ་འདྲ་བོ་དང་དེ་འདྲ་ཡིན་པ་ཡིན་ན་ས་ཆ་བཞའ་ཚན་ཆེན་པོ་ཞེ་པོ་ཅིག་བྱས་ད་རྒན་རྒོན་ཚོ་ཡ་གི་བསྡད་བསྡད་གཉིས་ཀྱི་ཕར་ཚུར་ཕེབས་ཡ་དེ་གོམས་བསྡད་ཡོད་ན་མ་གཏོགས་ཅིག་གི་གཞིས་ཆགས་གཅིག་ནས་རྡོ་རྗེ་གླིང་རྒན་འཁོགས་འདྲ་བོ་དེ་དཔེར་ན་བཟོ་གྲྭ་གི་རྒན་གསོ་ཁང་བཟོ་གྲྭ་དེ་བ་སླེབས་པ་ཡིན་ན། པའི་ཉི་མ་ཁ་ཤས་ནང་ལོགས་ལ་དཀའ་ངལ་འཕྲད་ཡག་ཉེན་ཁ་བཟོ་འདྲ་བོ་དེ་འདྲ་འདུག་ད་དེ་ཚོ་ལས་ང་ཚོས་བལྟས་བྱས་ད་གང་ལྟར་རྒན་འཁོགས་ཚོ་ཅིག་བརྡབ་སྐྱོན་དེ་འདྲ་མ་ཡོང་ཡག་ལ་ཡ་ཅིག་དེ་ཚོའི་དོ་སྣང་འདྲ་བོ་བྱས་བྱས་ལམ་ཁ་བཟོ་དགོས་འདུག་ནས་ག་རེ་བྱེད་དགོས་འདུག་ནས་དེ་ཚོ་ལྟ་གི་ཡོད་ཟེར་ནས་དེ་ཅིག་ཞུ་ཡ་ཡིན། ཨ་ནི་ད་ལྟ་བཀུར་འོས་སྤྱི་འཐུས་ཀྱིས་དེ་གཟིགས་ཡ་བྱུང་སོང་ཡག་པོ་བྱུང་ཤག་ཞེས་གསུངས་པ་རེད། མ་འོངས་པ་ང་ཚོས་ད་ག་རང་ལམ་ཁ་ལ་ཡ་འགྲོ་ཡ་ དེ་ནས་གཉིས་པ་དེ་ལ། ད་ང་ཚོས་སྡོད་ཁང་མེད་པའི་དཀའ་ངལ་གྱི་སྐོར་ལ། ད་ད་འདི་གི་བཀའ་ཤག་དེ་གི་ལས་གཞི་གཙོ་བོ་དེ་གལ་ཆེ་ཤོས་དེ་ཆགས་བསྡད་ཡོད་རེད། དེ་སྒང་ལ་འབད་བརྩོན་མང་པོ་ཞེ་པོ་ཅིག་གནང་གི་འདུག་དེ་ནི་ཕྱོགས་ཡོངས་ནས་དེ་ལ་བསྔགས་བརྗོད་བྱས་ཡིན། ཡིན་ན་ང་དེ་དང་འབྲེལ་ནས་སེམས་ཁྲལ་ཅིག་ཡོད། ག་རེ་ཡིན་ལབ་ན། ད་ད་ལྟའི་ཆ་ལ་བོད་ནས་གསར་དུ་འབྱོར་བ་དང་བརྩིས་པའི་གི་སྡོད་ཁང་མེད་པའི་གི་ཁྱིམ་ཚང་1800ཅིག་ཡོད་པའི་སྐད་ཆ་ཅིག་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ད་དུས་ཚོད་ཀྱི་ཆེད་དུ་བོད་མིའི་སྒྲིག་འཛུགས་ཀྱི་ཐབས་ཤེས་བྱས་ནས་ད་ག་ལ་གང་འཚམ་ཞིག་གི་ཁང་པ་ཞིག་གསར་སྐྲུན་ཆ་ཚང་ཐུབ་པའི་དབང་དུ་བཏང་ན། དེའི་ནང་ལ་ད་ལྟ་བསྡད་མཁན་དེ། མུ་མཐུད་དུ་ཡང་ད་འདི་གཞིས་ཆགས་ཁག་ནང་བཞིན་སྟོང་པ་ཆགས་མ་འགྲོ་ཡག་གི་གདེང་ཚོད་དེ་ག་ཚད་ཡོད་རེད། དེ་ང་སེམས་ཁྲལ་ཡོད། དེ་བྱེད་དགོས་ཡའི་རྒྱུ་མཚན་ག་རེ་ཡིན་ལབ་ན། ང་རང་ཚོ་མཐོང་བསྡད་པའི་གནས་སྟངས་ཀྱི་ཐོག་ནས་བཤད་ན། ད་བོད་ནས་གསར་དུ་འབྱོར་བ་གི་གནས་སྟངས་ཐོག་ནས་དང་ཤོས་དེ་སྦིར་གྱི་ང་ཚོ་ལི་ལི་གྲོང་དེ་རེད། དེ་ནས་གཉིས་པ་དེ་ལ་ལྡེ་ར་ལྡུན་གྱི་དགེ་འཕེལ་གླིང་གི་ནང་ལོགས་ལ་ཡང་གསར་འབྱོར་ག་ལ་གང་འཚམ་ཅིག་ལ་ཕ་གི་ལ་ཁང་པ་རག་ཡོད་རེད། དེའི་རྗེས་ནས་ད་བགོ་བཤའ་མཐའ་མ་བརྒྱབ་པ་ད་ལྟ་ཡང་ཆོས་ལ་མ་དེ་སྦེ་ལ་ཀོ་པ་དང་མོན་གྷོ་དེ་ང་ཞེ་དྲག་བཤད་ཡ་མེད། ང་རང་གི་གནས་སྟངས་དེ་དངོས་སུ་མཐོང་མ་སོང་། ད་ག་ནང་བཞིན་གྱི་ད་ལྟ་ང་ཚོ་འབུམ་ཐར་གྱི་གནས་སྟངས་དེ་རེད། འདི་ཚོ་གི་གནས་སྟངས་ལ་བསྐྱར་ཞིབ་ཅིག་བྱས་ནས་ཡོང་ན། སྔོན་མ་ཁང་པ་སྤྲད་ས་གི་ནང་ནས་ད་ལྟ་མུ་མཐུད་དུ་བསྡད་བཞག་པའི་གི་གནས་སྟངས་ཀྱི་ཆ་སྙོམས་ཀྱི་བརྒྱ་ཆ་དེ་ག་ཚོད་ཆགས་དགོས་རེད། དེ་འདྲ་ཡིན་དུས། ད་ལྟའི་ཆ་ལ་ང་ཚོ་སྡོད་ཁང་དཀའ་ངལ་དེ་ཡོད་རེད་དེ། དེ་ནང་བཞིན་གྱི་ང་ཚོས་འཛུགས་སྐྲུན་གྱི་ཐབས་ཤེས་ཅིག་བྱས་ན། མ་འོངས་པ་ལ་ཡང་ད་ལྟ་གཞིས་ཆགས་ཁག་སྟོང་པ་ཆགས་འགྲོ་ནང་བཞིན་གྱི་ཅིག་ཆགས་མ་འགྲོ་ཡག་གི་གདེང་ཚོད་ག་ཚོད་ཡོད་ན་དེ་ང་སེམས་ཚོད་རང་ཡོད། དེ་མ་གཏོགས་པའི་ད་ལྟའི་ཆ་ལ་1800ཁྱིམ་ཚང་གི་དེའི་ནང་ལོགས་ལ། ད་ང་རང་གི་འདི་རིགས་ཀྱི་ཚོད་དཔག་བྱས་ནས་གནས་སྟངས་བྱས་ན་སྔོན་མ་ཐོབ་ཐང་རག་བསྡད་རྒྱུ་མང་པོ་ཞེ་པོ་ཅིག་ཡོད་རེད་བསམ་འདུག་གང་ལྟར་དེ་གི་གནས་སྟངས་ཆོག་ད་ལྟ་ཁང་པ་མེད་བསྡད་པ་མ་གཏོགས། དེ་འདྲའི་གི་ད་སྔོན་མ་ས་ཆ་མང་པོ་ལ་འགྲོ་ཡོང་སྐབས་ལ་དེ་འདྲའི་གནས་སྟངས་འདུག་བྱས་ཙང་དེ་འདྲའི་དེ་རྡོག་རྡོག་གཞུང་དང་ནང་སྲིད་ལས་ཁུངས་དེ་ལ་ཐུགས་ཁུར་ཆེན་པོ་ཞེ་པོ་ཅིག་བཞེས་ནས་ག་རྒྱབ་ཡོང་སྐབས་ལ། ད་མ་འོངས་པ་ལ་ཡང་ད་ལྟ་གཞིས་ཆགས་ཁག་ནང་བཞིན་ཅིག་ཆགས་ཡག་གི་ཉེན་ཁ་དེ་ཡོད་ངེས་ཡོད་རེད་བསམ། དེ་འདྲའི་གི་སེམས་འཚབ་ཡོང་གི་འདུག་ཟེར་ཏེ་སེམས་འཚབ་གཅིག་པོ་བཤད་ཡིན། ད་སེམས་འཚབ་དེ་ད་ལྟ་གཞིས་སྤོའི་ལས་གཞི་འདྲ་བོ་ཕྱིན་པ་ཡིན་ན་སེམས་འཚབ་དེ་ད་བགོ་བཤའ་རྒྱག་ཚར་བའི་རྗེས་ལ་སོ་སོ་སོའི་གི་དེ་བྱེད་དགོས་པ་རེད། ད་རང་ཞོགས་ཀས་ངས་འགྲེལ་བཤད་ཞུ་ཡ་དེའི་ནང་ལ་རེད། ཁ་སང་ཞུ་ཡ་དེ་ནང་རེད། དེའི་གྲོས་ཚོགས་སྔས་མ་ནང་ནས་ཞུ་ཡ་ནང་ལ་ང་ཚོས་ཁང་པ་བརྒྱབ་ནས་སྤྲད་ཡ་དེ་ད་ལ་དྭགས་རེད། ད་ལྟ་འགྲོ་བཞིན་པའི་ལས་གཞི་དེ་བྱེད། ཨ་ནི་ཏེ་ཛུ་ལ་ཡ་ཁང་པ་བརྒྱབ་ནས་སྤྲད་དགོས་བྱས་ས་རེད། ད་དེའི་ནང་གི་གནས་སྟངས་ལ་ཞིབ་འཇུག་བྱས་པའི་ཐོག་ནས་ལ་དྭགས་ལ་མ་ཆུ་དང་ཆུ་ཤུར་གཉིས་ཀྱི་གྲོང་པ་ཚོས་ནང་སྲིད་ལས་ཁུངས་ཀྱི་ཞིབ་འཇུག་བྱེད་སྟངས་དེ་ཚད་ལྡན་ཞེ་དྲག་བྱུང་སོང་། ནང་སྲིད་ལས་ཁུངས་ཀྱི་ལས་ཀ་དེ་འདྲ་རྐྱང་རྐྱང་བྱས་པ་ཡིན་ན་དེ་ནི་ང་ཚོ་དྲང་པོ་ཡོང་ས་རེད་བྱས་ནས། ད་མི་ཚང་རེ་རེ་རེ་གི་དཔལ་འབྱོར་ཞིབ་འཇུག་བྱས་ནས་ཨ་ནི་ག་ཚོད་བརྒྱ་ཆ་ག་ཚོད་རོགས་བྱེད་དགོས་ཀྱི་ཡོད་མེད་དེ་འདྲ་ཞིག་སྒང་འགྲོ་བསྡད་ཀྱི་ཡོད་རེད། ཨོ་རི་ས་དང་མན་སྤར་གཉིས་དེ་ང་ཚོ་ཁང་པ་བརྒྱབ་ནས་རང་སྤྲད་རེད། ད་མི་འབོར་མང་ཉུང་དཔག་པའི་གི་ཚད་གཞི་ཅིག་ཡོད་རེད། དེ་བརྒྱབ་ནས་སྤྲད་རེད། གཞན་པ་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་དེ་ག་དེ་ ཨ་ནི་སྦེ་ལ་ཀུ་པེ་འདྲ་པོ་ཕྱིན་པ་ཡིན་ན་ད་འབུམ་གཉིས་དང་ཕྱེད་ཀ་ས་ཆ་ཁང་པ་བརྒྱབ་ས་གི་ས་ཆ་སྒང་ལ་ཨ་ནི་སོ་སོའི་ཁང་པ་བརྒྱབ་པ་ཡིན་ན་འབུམ་གཉིས་དང་ཕྱེད་ཀ་རག་གི་རེད། མ་བརྒྱབ་ན་དངུལ་རག་ཡ་ཡོད་མ་རེད་དེ། ག་རེ་ཟེར་ན་ང་ཚོ་ཁུངས་སྐྱེལ་དགོས་ཀྱི་ཡོད་རེད་པ། མི་ཚང་འདི་ལ་ཁང་པ་མེད་རེད། ད་ཁང་པ་བརྒྱབ་བྱས་ད་ལྟ་ཁང་པ་ཡོད་པ་ཆགས་ཡོད་ཟེར་ཡ་དེ་ཁུངས་སྐྱེལ་དགོས་ཀྱི་ཡོད་དུས། ད་ནང་བཞིན་ཕྱིན་ནས་ད་མོན་གྷོ་རུ་དེ་ས་ཆ་གཉིས་པ་རྩིས་བྱས་ནས་འབུམ་ལྔ། ས་ཆ་ཁང་པ་བརྒྱབ་ས་སྒང་ལ་འབུམ་ལྔ། ཧུན་སུར་དང་ཀོ་ལེ་གྷལ་ལ་འབུམ་བདུན་དང་ཕྱེད་ཀ་ཕྱེད་ཀ་སྤྲད། ད་ལྟ་བང་འདྲ་པོ་དེ་འདུག་བྱས་ནས་འགྲིག་ཡོད་རེད། ཨ་ནི་ཁང་པ་བརྒྱབ་ན་མ་གཏོགས་གཅིག་གིས་རག་མ་རེད། དེ་གསལ་པོ་བྱས་ནས་ཞུ་ཡ་འདོད་པ་བྱུང་སོང་། ད་མེ་གྷ་ལ་ཡ་ད་ཁང་པ་བརྒྱབ་ཡ་གི་ཁང་ས་ཚོ་ལེན། ཡང་མིན་ན་ད་ཁང་པ་བརྒྱབ་ཀྱི་ཡོད་ནའི་རེད་མེད་ནའི་རེད། ཐོབ་ཐང་དེ་ནི་ལེན་གྱི་ཡོད་རེད། ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལྟ་སྟངས་དེ་ག་རེ་རེད་ཟེར་ན། བཀའ་ཤག་སྐབས་སྔོན་མ་ནས་བྱས་ནས་བོད་ནས་བྱེས་འབྱོར་བ་ལ་ཡ་མཐུན་རྐྱེན་སྦྱར་ཡོད་རེད། སྦིར་ལ་སྦྱར་ཡོད་རེད། སྦེ་ལ་ཀུ་པེ་ལ་སྦྱར་ཡོད་རེད། མོན་གྷོ་རུ་ལ་སྦྱར་ཡོད་རེད་དེ། ད་ས་གནས་ག་བ་ལ་ཕྱིན་པ་ཡིན་ནའི་ང་ལ་ཁང་པ་ཐོབ་ཐང་མེད། ང་ལ་སྤྲད་རོགས་བྱེད་ཟེར་ནས་དེ་བདེ་སྡུག་ཞུ་མཁན་དེ་རྫོགས་ཡས་སུ་མི་འདུག་དེ་ཡིན་དུས་ཨ་ནི་ལས་གཞི་འདི་བརྒྱུད་ནས་ད་ཐོ་ཆ་ཚང་ཅིག་བླངས་བྱས། ཁང་པ་སྡོད་ཁང་མེད་ཟེར་མཁན་ཚོ་མ་འོངས་པ་ད་སོ་སོས་ཀྱིས་མ་ཞུས་ནས་ད་ལྟ་1000་ཅིག་འདུག་བྱས་ནས་ལྷག་བསྡད་ཡོད་རེད་པ། དེ་བྱས་ནས་གནས་བསྡད་ན་མ་གཏོགས་གཞན་པ་གཅིག་གིས་ད་ང་ལ་ཁང་པ་མེད་ཡང་བསྐྱར་སྤྲད་རོགས་བྱེད་ཟེར་ཡ་དེ་འདྲའི་གནས་སྟངས་ཅིག་མེད་པ་བཟོས། ད་དེའི་ནང་ལོགས་ནས་མ་གིར་སྤོ་མཁན་ཚང་མ་ལོ་མ་གིར་རང་བཞུགས་ཀྱི་རེད་མ་རེད་ཟེར་ཡ་སྐད་ཆ་དེ་རེད། ཕྱི་རྒྱལ་ལ་ཕེབས་མཁན་ཚོ་ཡིན་ན་ནི་བཞུགས་ཀྱི་མ་རེད། ད་མ་འོངས་པ་ཁང་པ་ཐོབ་ཐང་རག་ཚར་ནས་ཡང་ཕྱི་རྒྱལ་ལ་ཕེབས་མཁན་དེ་འདྲ་ཡོང་གི་རེད། དེ་ཚོ་ཕྲན་ཁ་ནས་བཞུགས་ཀྱི་མ་རེད། ད་དེ་ཚོ་ཕྲན་ཁ་དེ་ང་ཚོའི་གི་ནང་སྲིད་ལས་ཁུངས་ཀྱི་ཐོ་གཞུང་ཡག་པོ་ཅིག་ཉར་བྱས། ད་ཁང་པ་ཐོབ་ཐང་མེད་ཟེར་མཁན་ཚང་མ་ལ་དེ་ད་དེ་སྤྲད་ཚར་ཡིན། ད་མ་འོངས་པ་ཡང་བསྐྱར་ཞུ་ས་ཡོད་མ་རེད། སོ་སོ་དེ་བསྡད་ཀྱི་ཡོད་ན་འདྲ་མ་བསྡད་ཀྱི་མེད་པ་ཡིན་ནའི་འདྲ། ང་ཚོའི་རེ་བ་དེ་གཞིས་ཆགས་ལ་ཡ་ཁང་ས་སྤྲད་ཡ་དེ་ཨ་ནི་གཞིས་ཆགས་ལ་གནས་ཐུབ་པ་ཡིན་ན། ཨ་ནི་རུབ་སྟོད་གཞིས་ཆགས་དེ་ཚགས་ཚུད་པོ་ཅིག་བཟོ་ཐུབ་ས་རེད། མ་འོངས་པ་རྒྱུན་གནས་ཐུབ་ཡ་ལ་ཕན་ཐོགས་ས་རེད། རྩ་དོན་ནས་ཕན་ཐོགས་ས་རེད་བསམ་པའི་གི་དེ་འདྲ་ཅིག་འགྲོ་གི་ཡོད་རེད། ད་འདི་ལ་ཡང་ང་ཚོས་སློབ་གསོ་རྒྱག་ཡ་ཅིག་མ་གཏོགས་ཅིག་གི་གཞན་པ་ཡང་བཀོད་པ་བཤད་ག་ས་བཀའ་བཏང་ཡ་ད་དེ་འདྲའི་བྱེད་ཐུབ་ཡ་ཁག་པོ་རེད། སློབ་གསོ་ཏན་ཏན་ང་ཚོས་རྒྱབ་གི་ཡིན་ཕྱིན་ནས། དེ་ཅིག་ཞུ་ཡ་ཡིན། ད་ད་ལྟ་བུན་དར་གྱི་འདི་ནང་ལོགས་ལ་ཡང་ག་ཚོད་ཡོད་རེད་ཟེར་ནས། ཅིག་གསུངས་སོང་། ཁ་སང་ཟླ་ཉིན་བུན་དར་ལ་ཡ་ཕྱིན་པའི་སྐབས་དེ་མང་ཆེ་བ་ཅིག་བསྡད་ཤག་ད་མི་ཚང་ཁ་ཤས་ཅིག་ད་ལྟ་དེ་ལ་བསྡད་ཀྱི་ཡོད་མ་རེད་ཟེར་ནས་གསུངས་བྱས་མང་ཆེ་བ་ཅིག་བཞུགས་ཤག་ཕ་གི་ལ་དཀའ་ངལ་འདྲ་བོ་དེ་ས་ཆ་དེ་འོག་ནས་ཆུ་མང་པོ་ཡོད་དུས་ཙམ་པ་ལ་གཡས་གཡོན་ལ་ཆུ་འགྲོ་ས་མེད་པ་དེ་འདྲའི་དཀའ་ངལ་འདུག་ཕར་ཕྱོགས་དེ་གནམ་ཐང་བྱས་གཡས་གཡོན་གྱི་ཞིང་ཁ་བདག་པོ་ཚོས་ཀྱིས་ང་ཚོའི་ཆུ་འགྲོ་མ་བཅུག་པ་བྱས་བྱས་དེ་འདྲའི་གི་དཀའ་ངལ་འདྲ་པོ་དེ་འདྲ་དེ་འདུག་དེ་ཚོ་ང་ཚོ་ལྟ་བསྡད་ཀྱི་ཡོད་ཟེར་ནས་ཞུ་ཡ་ཡིན། ད་ལྟ་བརྒྱ་ཆ་ཏག་ཏག་དང་ད་ག་ཚོད་ཡོད་མེད་དེ་ནང་སྲིད་ནས་འདི་བ་ཅིག་འབྱོར་བ་ཡིན་ན་ངས་ཞུ་ཆོག་པ་བྱེད་ཟེར་ནས་ཞུ་ཡ་དང་། ཨ་ནི། ཨ་ནི་ད་ག་ནང་བཞིན་གྱི་ད་ས་གནས་ཁག་ལ་འཛུགས་སྐྲུན་བྱེད་པའི་སྐབས་དེ་ལ་གཞུང་གི་འགྲོ་སོང་མང་པོ་ཞེ་པོ་ཅིག་བཏང་། ས་གནས་ཁག་ལ་འཛུགས་སྐྲུན་འདི་ལས་གཞི་ཚད་དང་ལྡན་པ་མ་བྱུང་བའི་གནས་སྟངས་མང་པོ་འདུག་དཔེ་མཚོན་ཅིག་བྱས་ན་ད་ང་རང་ཚོ་གི་གྲོས་ཚོགས་ཀྱི་ཁྱབ་ཁོངས་ཀྱི་འོག་ལ་ཡོད་པའི་གི་ས་གནས་འཐུས་ཚོགས་ཁག་གི་ཚོགས་ཁང་གི་ཆེད་དུ་གྲོས་ཚོགས་བརྒྱུད་ནས་ང་ཚོས་ཨི་ཊ་ལི་གི་ལོ་ཐུ་རུ་རོགས་ཚོགས་ཅིག་བརྒྱུད་ནས་ཚོགས་ཁང་མང་པོ་ཞིག་གསར་རྒྱག་བྱས་རེད། དུས་ཚོད་ཐུང་ཐུང་རེད། ཡིན་ན་ད་ལྟའི་ཆ་ལ་ང་འགྲོ་མྱོང་ས་གི་ས་ཆ་ཚང་མ་ལ་གནས་སྟངས་ཧ་ཅང་གི་ཉམས་ཞན་ཆེན་པོ་མ་གཏོགས་པའི་འདི་ཡག་པོ་བསྡད་ཤག་བསམ་བསམ་རྐང་ཞིག་བར་ཆད་མཐོང་མ་སོང་། ཡིན་ན་ང་ས་གནས་ཚང་མ་ལ་འགྲོ་ཡོད་མ་རེད། ཡིན་ན་དེ་གནས་སྟངས་དེ་དུས་ཚོད་ཐུང་ཐུང་རེད། དེ་འདྲ་ཡིན་དུས། འགྲོ་སོང་བཏང་ན་ཡང་དངོས་སུ་ལས་ཀ་འདི་ཡག་པོ་ཞིག་ལྟ་རྟོག་བྱེད་མ་ཐུབ་པའི་སྐབས་ལ། དེ་ནི་ཚད་དང་མ་ལྡན་པའི་གནས་སྟངས་མང་པོ་ཡོང་གི་འདུག་ད་ག་ནང་བཞིན་གྱི་ད་ལྟ་ངས་གོང་དུ་བསྔགས་བརྗོད་བྱས་ཚར་མ་ཐག་པའི་གི་ཇོན་ད་ར་རྒན་གསོ་ཁང་གི་གནས་སྟངས་དེ་ལ་མཚོན་པ་ཡིན་ན། དེའི་སྔོན་ལ་མར་བཤིག་བཞག་ཡ་དེ་2003-4་ལ་བརྒྱབ་བཞག་རྒྱུ་གནས་སྟངས་ཅིག་རེད། གསར་རྒྱག་བྱས་བཞག་ཚར་རྒྱུ། དེ་འདྲ་ཡིན་དུས། དེ་གི་འཛུགས་སྐྲུན་གནས་སྟངས་དེ་ཚོ་གི་ཐོག་ནས་ཡིན་ན་ཡང་། ད་ང་ཚོ་ལོ་20་ཅིག་མ་འགྲོ་གོང་ནས་མར་གཏོར་དགོས་ཡ་གི་རྩ་གཏོར་བཏང་དགོས་ཡ་གི་གནས་སྟངས་ཆགས་རེད། བྱས་ཙང་འདི་འདྲ་ཡིན་དུས་འགྲོ་སོང་ཐབས་ཤེས་བྱས་ལ་དཀའ་ལས་ཁག་པོ་ཡོད་རེད། དེ་འདྲ་ཡིན་དུས་མ་འོངས་པ་འདི་ཚོ་ཡག་པོ་ཞིག་ཆགས་ཡ་གི་ཆེད་དུ་ཅིག་སྟངས་འཛིན་འདྲ་ཞིག་བྱེད་སྟངས། འཛུགས་སྐྲུན་བྱེད་པའི་སྐབས་དེ་ལ་དངོས་གནས་ཀྱི་ཚགས་ཚུད་པོ་ཞིག་འགྲོ་སོང་བཏང་བཞག་པ་དེ་ཚོ་མིག་སྨན་མིག་ཕན་ལ་ནང་བཞིན་ཅིག་ཡོང་ཐུབ་པ་གི་ཆེད་དུ་ས་གནས་ནས་འགན་ཁུར་འཁྱེར་དགོས་འདུག་དབུས་ནས་འགན་ཁུར་དེ་གལ་ཆེན་པོ་ཞིག་རེད་འདུག་མ་གཏོགས་པའི་གི་འགྲོ་སོང་ཐབས་ཤེས་བྱེད་ཐབས་གཅིག་པོ་གི་ཡོང་མི་འདུག་ཟེར་ནས་དེ་ཡང་གཅིག་བཤད་ཡ་ཡིན། ཡང་དུས་ཚོད་རྫོགས་སོང་། ཨ་ནི་འཛུགས་སྐྲུན་ཐད་ཚད་དང་ལྡན་པ་ཡོང་གི་ཡོད་མེད་ཟེར་ཡ་དེ་དངོས་ཡོད་གནས་ཚུལ་རེད། ད་ང་ཚོ་ད་ལྟ་བར་དུ་ལས་དོན་མང་པོ་ཅིག་བྱས་ཡོད་རེད། བྱས་པའི་ནང་ལོགས་ནས་ཁག་ཅིག་སྤུས་དག་པོ་ག་ལ་གང་འཚམ་ཡོང་ཡོད་པ་ལྟ་བ་དང་ཁག་ཅིག་སྤུས་དག་པོ་མ་ཡོང་བ། ཅོང་ཏ་ར་རྒན་གསོ་ཁང་ད་ག་རང་ལ་དཔེ་མཚོན་གྱི་ཐོག་ནས་གསུངས་པ་རེད། ཐོག་མ་2003ལ་བརྒྱབ་ནས་ད་ལོ་20མ་གཏོགས་འགྲོ་གི་ཡོད་མ་རེད་དེ། ཁང་པ་ཆ་ཚང་ཅིག་གཏོར་བྱས་གསར་པ་རྒྱག་དགོས་ཡ་གནས་སྟངས་ཆགས་པ་རེད། ད་ད་ལྟ་བཀའ་ཤག་གི་བསམ་བློ་དེ་ག་རེ་ཡིན་ཟེར་ལབ་པ་ཡིན་ན། བཀའ་ཤག་གི་དུས་ཡུན་ད་ལོ་གཅིག་དང་ཕྱེད་ཀ་ཙམ་མ་གཏོགས་ལྷག་ཡོད་མ་རེད་དེ། ཡིན་ནའི་ང་ཚོའི་བསམ་བློ་དེ་འཛུགས་སྐྲུན་གྱི་ལས་གཞི་དེ་ད་འབྱུང་འགྱུར་གྱི་ལོ་གཉིས་གསུམ་བཞི་ནང་ལོགས་ལ་ཚར་ཐུབ་པ་ཡིན་ན། ད་བོད་པའི་མི་འབོར་འདི་ཉུང་རུ་འགྲོ་གི་ཡོད་རེད། ཁང་པ་མང་རུ་རྒྱག་དགོས་འདུག་ལབ་དུས་ཙམ་པ་ལ། རྒྱུ་མཚན་དེ་ཁག་པོ་ཞེ་པོ་ཞིག་འདུག་མི་གཞན་པ་ལ་བཤད་ཡས་ལ། དེ་ཡིན་དུས་ད་འཛུགས་སྐྲུན་གྱི་ལས་གཞི་དེ་མང་ཆེ་ཅིག་ལོ་གསུམ་བཞི་ནང་ཚར་ཐུབ་པ་ཡིན་ན། ཨ་ནི་མ་འོངས་པ་ད་ད་ལྟ་ང་ཚོ་ཁང་པ་ག་རེ་རྒྱག་གི་ཡོད་པ་དེ་གའི་ཚང་མ་ལོ་ད་ཤིང་ཁང་དང་རྩྭ་ཁང་ནས་རྒྱག་གི་ཡོད་མ་རེད། ཚང་མ་ལོ་ས་ཕག་དང་སི་མེན་གྱིས་རྒྱག་གི་ཡོད་དུས་ཙམ་པ་ལ་ལོ་མང་པོ་ཅིག་འདང་དགོས་ཀྱི་ཡོད་རེད། ང་ཚོ་འདམ་བག་ཁང་པ་རྒྱག་ཤོད་ཆོད་ནང་ལོགས་ལ་ལོ་30 40བསྡད་ནས་ཡོང་ཆོག་དྲན་ག་རེད་བ། དེ་ཡིན་དུས་ད་དེང་སང་རྒྱུ་ཆ་ཡག་རུ་འགྲོ་གི་ཡོད་དུས་ཙམ་པ་ལ་དེ་འདྲ་རྒྱབ་དགོས་ཡ། ད་ད་བོད་མིའི་སྒྲིག་འཛུགས་ཀྱིས་བྱེད་དགོས་ཡ་དེ་ག་རེ་ཟེར་ན། ཁང་པ་བརྒྱབ་ཚར་བ་འདི་གི་བདག་པོ་ཡག་པོ་རྒྱབ་ཡ། རྡ་རམ་ས་ལ་ལ་ཞུ་བསྡད་ཀྱི་ཡོད། རྩིས་ཅིག་བཏང་བ་ཡིན་ན་ཕ་གིའི་ཨི་ཁུང་བྱས་ན་ཨི་ཁུང་དེ་ཡར་མ་བསྒར་བ་བྱས་ཡང་རྩིས་བཏང་ཤག་ཨ་ནི་ཞུ་ཨི་ཁུང་དེ་རང་འཇགས་ལྷག་བསྡད་འདུག་ཟུར་ནས་ཆག་བསྡད་པ་དེ་ཚོ་ཁོ་རྩིས་བཏང་བའི་ཞོར་ལ་མཉམ་དུ་བྱས་བཞག་པ་ཡིན་ན་ཁང་པ་དེ་གཅེས་སྐྱོང་ཡག་པོ་ཅིག་ཡོང་གི་རེད་བ། ཨ་ནི་དེ་འདྲའི་གཅེས་སྐྱོང་ཡག་པོ་ཅིག་བྱས་པ་ཡིན་ན་ཡུན་རིང་པོ་འདང་ཡ་དང་གནས་ཐུབ་ཡ་ཡོད་རེད། ད་ད་ལྟའི་བཀའ་ཤག་གིས་གྲོས་ཚོགས་སྔོན་མའི་སྐབས་དེ་ལ་ཞུས་པ་ཡིན་བསམ། ནང་སྲིད་ལས་ཁུངས་ཀྱི་ལས་དོན་བྱེད་ཕྱོགས་རེད། འཕྲོད་བསྟེན་ལས་ཁུངས་ཀྱི་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་སྔོན་མའི་གི་སྒྲོམ་གཞི་འདི་ལ་ཡང་འགྱུར་བ་ཕྲན་བུ་ཅིག་བཏང་ནས། ནང་སྲིད་འདྲ་བོ་ཅིག་ཡིན་ན་ས་ཁུལ་བཞི་ལ་བགོ་བཤའ་བརྒྱབ་བཞག་ཡོད། བྱང་ཤར་ཁུལ་གྱི་ས་ཁུལ། ལྷོ་ཕྱོགས་གཞིས་ཆགས་ཁག་ལྔ་དང་དབུས་གཞིས་ཆགས་གསུམ་གྱི་ས་ཁུལ། ཨ་ནི་ལྡེ་ར་ལྡུན་ནས་འདི་ནས་ཚུར་རྩིས་བྱས་ལ་དྭགས་དང་ལྡི་ལི་ཚང་མ་གི་ས་ཁུལ་གཅིག་བལ་ཡུལ་ས་ཁུལ་གཅིག་བྱས་བྱས། ཨ་ནི་དེ་ས་ཁུལ་རེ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 ་ལ་ཟུང་དྲུང་རེ་རེ་དང་ལས་བྱེད་གསུམ་བཞི་གསུམ་བཞི་འདུག་བྱས་ནས་མཉམ་དུ་སྦྱར་ནས། ད་སོ་སོ་སོའི་གི་ཁྱབ་ཁོངས་ལ་ལས་གཞི་ག་རེ་ཡོད་པ་ཡིན་ན། འདི་གའི་ཚང་མ་ལོག་གི་ཨ་ནི་ལས་ཀ་འདི་ཞབས་ཞུ། ང་ཚོས་ཞབས་ཞུ་སྒྲུབ་པའི་ད་དངུལ་ག་ནས་ཡོང་གི་ཡོད་མེད་དེ་སེམས་ཁྲལ་བྱེད་དགོས་མ་རེད། ཁྱེད་ཚོ་དངུལ་ག་རེ་ཡོང་གི་ཡོད་པ་དེ་དེའི་ཆེད་དུ་ཏག་ཏག་ཅིག་བེད་སྤྱོད་བཏང་བཏང་མི་འདུག་ཚད་དང་ལྡན་པ་ཅིག་བཏང་བཏང་མི་འདུག་དུས་ཚོད་ཏག་ཏག་ལ་ཡ་ཚར་དུ་ཚར་མི་འདུག་དེ་རྣམ་པ་ཚོས་ལྟ་དགོས་ཀྱི་རེད་ཞེས་བྱས། ད་ལྟ་ནང་སྲིད་ལས་ཁུངས་ནང་ལ་ཟུང་དྲུང་གཅིག་གི་ས་མིག་དེ་ད་ལྟ་ད་མགྱོགས་པོ་ཅིག་བསྐང་ཡག་ཐབས་ཤེས་བྱེད་ཀྱི་ཡོད། དེ་མ་གཏོགས་གཅིག་གི་ཟུང་དྲུང་བཞི་གི་འོག་ལ་ཟུང་དྲུང་རེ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 ་གི་ས་ཁུལ་ལ་འགན་འཁྱེར་བྱས། མ་འོངས་པ་ས་ཁུལ་འདི་ལ་འགྲིག་མེད་པ་ཡིན་ན་ཁྱེད་རང་གི་འགྲིག་མི་འདུག་ད་ཟེར་ནས་ང་ཚོ་མཛུབ་གུ་བཙུགས་ས་ཡོད་པ་ཅིག་ས་གནས་འགོ་འཛིན་ཚོ་གིས་འགན་འཁྱེར་དགོས་ཀྱི་ཡོད་རེད། ཨ་ནི་དེ་ནས་ཟུང་དྲུང་རྣམ་པ་ཚོ་འགན། ཨ་ནི་ཟུང་དྲུང་རྣམ་པ་དང་ལས་བྱེད་ཚོས་འགན་འཁྱེར་ནས་དེ་ནས་དྲུང་འཕར་དྲུང་ཆེ་བཀའ་བློན་ལ་ཡར་སླེབས་བྱས། ང་ཚོ་ལས་ཀ་བྱེད་སྟངས་འདུག་ཅིག་བཟོས་བཞག་ཡོད། ད་སྔས་མ་ལས་དོན་བྱེད་བཞིན་པ་དེ་ག་དེ་རྟོག་ཞིབ་བྱེད་ཡ་དེ་ཚགས་ཚུད་འགྲོ་ཡ་གི་རེ་བ་ཆེན་པོ་ཞུ་བསྡད་ཀྱི་ཡོད་བྱས་ནས། འདི་ཞུ་ཡིན། དཔེ་མཚོན་དེ་ལ་ཡ་ས་གནས་འཐུས་ཚོགས་ཀྱི་ཚོགས་ཁང་དང་དེ་ཚོ་སྐོར་ལས་དེ་ཚོ་གསུངས་གནང་སོང་། ཨ་ནི་མ་འོངས་པ་ང་ཚོ་ད་དབུས་དང་ས་གནས་ཀྱི་འགན་ག་འདྲས་འཁྱེར་དགོས་ཀྱི་ཡོད་མེད་ཟེར་ཡ་དེ་ཁང་པ་རྒྱག་ཡ་འདྲ་བོ་ཕྱིན་པ་ཡིན་ན་ས་གནས་སོ་སོ་སོ་ལ་ང་ཚོ་གཞིས་ཆགས་ད་ག་རང་གི་མི་གི་ཁང་པའི་ཚོགས་ཆུང་བཙུགས་བཅུག་གི་ཡོད། ད་རི་མོ་བཟོ་ཡ་དང་དེ་ཚོ་ཕྲན་ཁ་གཞན་པ་ལ་བཟོ་བཅུག་པ་ཡིན་ན་ཁང་པ་རྒྱག་ཡ་གི་བོགས་མ་དེ་ཡིན་གཅིག་མིན་གཅིག་ས་གནས་དེ་ག་རང་གི་མི་ལ་སྤྲད་དགོས་ཀྱི་འདུག་དེ་ངས་དེ་དཔེ་མཚོན་འདྲ་བོ་བཤད་པ་ཡིན་ན་སྦེལ་ཀོབ་ཀྱི་ཀེམ་བདུན་པ་ད་ལྟ་གསར་པ་བཙུགས་བཞག་པ་དེ་གི་ལུགས་བསམ་གྱི་ཀེམ་བདུན་པ་དེ་ནང་ཆ་བཞག་གི་ཡིན་ན། རི་མོ་བྲི་མཁན་གྱིས་རྡ་རམ་ས་ལ། ཁང་པ་རྒྱབ་མཁན་གྱིས་རྡ་རམ་ས་ལ་ནས་མར་ཁྲིད་བྱས་ཁང་པ་བརྒྱབ་པ་དེ་འདྲ་བྱུང་ཤག་དེ་ཡིན་དུས་ད་གཞུང་མང་འདི་ལ་སྐྱོན་ཤོར་ཁ་སང་ད་དཔེར་ན་བཙོག་ཆུ་འགྲོ་ས་ཚང་མ་འགག་པ་རེད། ཆུ་ཆེན་པོ་བརྒལ་བྱས་སྔོན་མ་འདི་འདྲ་བྱུང་མྱོང་མ་རེད། ད་དེའི་གཡས་གཡོན་དེ་ལ་ཆུ་གེ་སི་སི་ལིན་ཌར་ཅིག་དང་ཆུ་ནང་ལ་འཁྱེར་ཏེ་བཤད་ལ་གནས་སྟངས་དེའི་གནོད་སྐྱོན་ཆེ་ཤོས་དེ་ད་ལྟ་ཀེམ་བདུན་པ་འདི་ལ་བོད་ནས་བྱེས་འབྱོར་བ་དེ་ཚོ་ཕེབས་ས་དེ་ཚོ་ལ་ཆགས་བསྡད་ཡོད་རེད། སྒང་ནས་མར་ཆུ་བླུགས་བྱས་རྒྱབ་ལོགས་ཀྱི་ཆུ་འགྲོ་ཚང་མ་མར་ལོག་དེ་ནས་མདུན་ལ་ཚོགས་ཁང་རྒྱག་ས་གི་ས་ཆ་ཡན་ཆད་བར་དུ་ནས་ཆུ་སླེབས། བཙོག་ཆུ་འགྲོ་ས་ཚང་མ་འགག་ད་བཤད་ག་འགྲོ་དུས་ཙམ་པ་བཤད་ས་ཡོད་མ་རེད། ག་རེ་ཟེར་ན་ཁོ་བོགས་མ་ལེན་མཁན་དེ་རྡ་རམ་ས་ལ་ལ་ཡར་ཡོད་རེད་བ། ཡང་གཞན་པ་གསར་པ་ཅིག་ལ་བཤད་ག་འགྲོ་ན་ང་སྔས་མ་བོགས་མ་སྤྲད་མ་སོང་ག་རེ་བྱས་ནས་ཡོང་དགོས་རེད་ཟེར་ཡ་བཟོ་འདྲ་བོ་དེ་འདྲའི་གི་གནས་སྟངས་འདྲ་བོ་ཆགས། དེ་ཚོ་ང་ཚོ་ནང་སྲིད་ཀྱི་འོག་ནས་ལམ་སྟོན་གསལ་པོ་བྱས་བྱས་ས་གནས་སོ་སོ་སོ་ལ་ཡ་འཛུགས་སྐྲུན་གྱི་ལས་གཞི་ཡོད་པ་ཡིན་ན་ཨ་ནི་དེ་ལ་སྟངས་འཛིན་བྱེད་ཡ་གི་ས་གནས་སོ་སོའི་གི་ཆེད་དུ་ཡིན་པས་སོང་ཙང་ས་གནས་རང་གི་མི་གི་ཚོགས་ཆུང་བཙུགས་བྱས་ཨ་ནི་དེ་ཚོ་འདུག་ཕྱིན་འགྲོ་བསྡད་ཀྱི་ཡོད། ཨ་ནི་ནང་སྲིད་ཀྱི་སྒང་ནས་མར་ལྟ་རྟོག་བྱེད་དགོས་ཡ། ཨ་ནི་གཅིག་གི་སྐབས་དང་དུས་སོ་སོ་སོ་ལ་ཡ་ལན་འདོམས་ལེན་དགོས་ཡ་དང་དེ་ཚོ་ཆ་ཚང་གཅིག་འགྲོ་བསྡད་ཀྱི་ཡོད་བྱས་ནས་དེ་གཅིག་ཞུ་གི་ཡོད། ནང་སྲིད་བཀའ་བློན་དང་སྲིད་སྐྱོང་གཅིག་ལྕོགས་སྤེན་པ་ཚེ་རིང་མཆོག་གིས་2024དང་25འི་ནང་བྱེས་འབྱོར་བའི་གཞིས་གྲོང་བདུན་པའི་ཆུ་ཡུར་གསར་བཟོ་ཞུ་རྒྱུའི་ལས་འཆར་ཞིག་ཉེ་ཆར་གྲོས་ཚོགས་ནང་སྙན་སྒྲོན་ཞུས་པ་ཞིག་གསན་རོགས་གནང་། གཞིས་ཆགས་ཁག་ནང་འགྲོ་ལམ་དང་བྱང་རྩིས་ར་སྐོར་ལས་གཞི། དང་པོ་ལུགས་བསམ་གྲོང་སྡེ་བདུན་པ་བར་ཆུ་ཡུར་གསར་བཟོ་ཞུ་རྒྱུ།